ཨོ། ལོ་རྒྱུས་གླེང་སྟེགས་གཞུང་གི་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། ངས་ད་ཁ་སང་གོང་དེ་ནས་བོད་སིལ་བུ་གི་དུས་སྐབས་དེ་ནས་བསྡུས་བསྡུས་སུ་ཞུས་པ་རེད། ད་དེ་རིང་དེ་ནས་མར་མུ་མཐུད་ཞུ་ཡ་ཡིན། ད་ཁ་སང་གོང་དུ་ཞུས་ཟིན་པ་ལྟར་ནི། དུས་རབས་དྲུག་པ་ནས་དགུ་པའི་བར་ནི་རྒྱལ་རབས་33ནས་41བར་དེ་བོད་བཙན་པོའི་རྒྱལ་རབས་ལ། ཨ་ནི་དེའི་སྐབས་སུ་ནི་རྒྱ་ནག་གི་དེ་ད་ནི་རྒྱལ་རབས་དེ་ལ་ནི་ཐང་རྒྱལ་རབས་ལ། ཨ་ནི་ཐང་རྒྱལ་རབས་དང་བོད་བཙན་པོའི་རྒྱལ་རབས་སྐབས་དུ་ཕན་ཚུན་གྱི་ནི་མ་མཐུན་པ་དང་ཡང་མཐུན་པ་ནི་གཉེན་སྒྲིག་བྱས་སོགས་ནི། རྒྱ་ནག་ནས་ཀོང་ཇོ་མངའ་མཛད་གཉིས་བླངས་པ་དང་ནི། ཡང་བོད་ཀྱི་བོད་མི་གི་རྒྱལ་ས་ཁྲང་ཨན་ཟིན་ནས་ནི། རྒྱ་རྒྱལ་ཡུམ་གཅིག་བོད་བོད་ཡུམ་གཅིག་ཟེར་བའི་རྡོ་རིང་བཙུགས་པ་སོགས་ནི། ལོ་རྒྱུས་དེ་ཚོ་ནི་རིང་པོ་ཡོད་དེ་རྗེས་སུ་ཁ་སང་གོང་དུ་ཞུས་ཟིན་པ་ལྟར་རེད། ཨ་ནི་དེའི་མཇུག་སུ་རྒྱ་ནག་གི་ཐང་རྒྱལ་རབས་ཉམས་རྒུད་སུ་ཕྱིན་རྗེས་སུ་རྒྱ་ནག་གི་སུང་རྒྱལ་རབས་ཟེར་དེ་ཚུགས་རེད། ཨ་ནི་རྒྱ་ནག་གི་སུང་རྒྱལ་རབས་དང་བོད་ཀྱི་སིལ་བུའི་དུས་སྐབས་གཉིས་དུས་མཉམ་པོ་རེད་རོ། ཡིན་ཙང་བོད་ཀྱི་སིལ་བུའི་དུས་སྐབས་སུ་ཨ་ནི་ད་བོད་སིལ་བུ་འཐོར་ནས་ཨ་ནི་ལོ་300ལྷག་ཙམ་ཞིག་བོད་ཨ་ནི་སྤྱི་ལ་དབང་བའི་རྒྱལ་པོ་བྱུང་ཡོད་མ་རེད། ཨ་ནི་ལུང་པ་སོ་སོ་ལ་ཨ་ནི་ས་ཆ་ཟེར་དུད་འགྲོ་སྡེ་དཔོན་ཉུང་ཤས་ཟེར་གི་ཨ་ནི་ཡུལ་སྡེ་ཆུང་ཆུང་ལ་དུད་འགྲོ་དབང་སྒྱུར་བྱས་ནས་ཨ་ནི་དེ་བཞག་པའི་སྐབས་རེད། ཡིན་ན་ཡང་དེའི་སྐབས་སུ་དུད་འགྲོ་གནས་རེད་དེ་ཨ་ནི་སྔོན་མ་ནས་བོད་ཀྱི་མཐའ་མཚམས་དེ་ཚོ་ཨ་ནི་བཙན་པོའི་དམག་ཨ་ནི་སྟོབས་ཆེན་པོ་ཡོད་བསྡད་དུས་དེ་ཚོ་མར་མ་ལོག་པ་ས་མཚམས་རང་དེ་གཞིས་བྱས་གནས་པ་དང་ཨ་ནི་ལྷག་པར་དུ་ངས་ཁ་སང་ཞུས་ཟིན་པ་ཡིན་པ་ཨ་ནི་མི་ཉག་གི་ཨ་ནི་རྒྱལ་རབས་དེ་སྟོབས་ཆེན་པོ་བྱས་ནས་ཨ་ནི་རྒྱ་ནག་སུང་རྒྱལ་རབས་ལ་སུན་གཙེར་ཆེན་པོ་བྱས་ནས་ཨ་ནི་དུད་འགྲོ་བྱས་ནས་ཨ་ནི་བོད་དེ་ཨ་ནི་སོ་སོ་ཨ་ནི་སིལ་བུ་ཡིན་ན་ཡང་སོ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 ་རྒྱལ་ཁབ་དེ་གནས་ཐུབ་པ་རེད་རོ། འོ་ཐུབ་པའི་གནས་བསྡད་པའི་སྐབས་རེད། ཨ་ནི་དུག་ཅིག་གནས་བསྡད་པའི་སྐབས་སུ་ཕྱི་ལོ་1200ཙམ་ལ་ཨ་ནི་སོག་པོ་གི་ཨ་ནི་དམག་གི་བོད་ལ་དབང་ཤུགས་ཆེན་པོ་སླེབས་པ་རེད། དེ་སླེབས་དགོས་ཡ་ཟེར་སོག་པོ་ཆིང་གིས་ཁཱན་ཟེར་དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྟོབས་ཆེན་པོ་ཅིག་ཆགས་ནས་ཨ་ནི་རྒྱ་ནག་ཚང་མ་དབང་སྒྱུར་བྱས། ཨ་ནི་རྒྱ་ནག་གི་རང་བཙན་འཕྲོག་ཡས་དང་དེ་ནི་ཡུ་རོབ་ཀྱི་ཚོ་ལ་ཡང་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་ནས་ཨ་ནི་དོན་འགྲུབ་ཆེ་བ་རེད། འོ་དུག་བྱེད་དུས་ཨ་ནི་བོད་ལ་ཨ་ནི་དེའི་དབང་ཤུགས་སླེབས་ཡོང་དུས་ཐོག་མ་ཨ་ནི་ས་མཚམས་ཁུལ་གྱི་ཨ་ནི་སྡེ་དཔོན་དེ་ཚོས་ཀྱི་ཨ་ནི་དུད་འགྲོ་གི་འཇའ་རྟེན་འདྲ་བོ་ཨ་ནི་དེ་རྟེན་ཆེ་ཆུང་ཙམ་རེ་སྤྲད། གཟུགས་པོའི་ངོ་སྲུང་འདྲ་བོ་བྱས། ཨ་ནི་དེ་ནས་རིམ་པས་དེ་མདའ་ནོར་ཞེས་པ་ཨ་ནི་རྟེན་ཆས་སུ་གྱུར། འོ་དུད་འགྲོ་བྱས་ནས་ནི་གནས་དགོས་ཐུག་རེད། འོ་དུག་བྱས་ནས་མཐའ་མ་དེ་ལ་ཨ་ནི་དེ་ཕྱི་ལོ་1220རྩ་གྲངས་ཤིག་ལ་ཨ་ནི་མི་ཉག་གི་སོག་པོའི་བཙན་འཛུལ་བྱས་ནས་མི་ཉག་གི་ཨ་ནི་རྒྱལ་ཁབ་དེ་ཨ་ནི་མགོ་རྟིང་སློག་སོང་ར། མི་ཉག་གི་རྒྱལ་རབས་དེ་མི་ཉག་རྒྱལ་རབས་དེ་མགོ་རྟིང་སློག་ནས་ལོ་དེ་ག་རང་སོག་པོ་ཆིང་གིས་ཁཱན་ཁོ་རང་གྲོངས་རེད། སོག་པོ་ཆིང་གིས་ཁཱན་གྲོངས་པའི་གཏམ་དེ་བོད་ཀྱིས་ཐོས་པ་དང་ཨ་ནི་བོད་ཀྱིས་ལོ་ཤས་རིང་ཨ་ནི་མདའ་ནོར་ཟེར་སྤྲད་ཡོད་མ། དེ་མ་སྤྲད་དུས་ཨུ་གུ་ཏ་ཟེར་དེའི་སྲས་ཨ་ནི་གོ་ཏན་ཁཱན་ཟེར་ཁོ་ཨ་ནི་ཁྲོས་ནས་རྩིག་པ་ཟ་ནས་ཨ་ནི་བོད་ལ་ཨ་ནི་དམག་ཁྲི་ཚོ་གསུམ་སུ་བཏང་ནས་ཨ་ནི་རྭ་སྒྲེང་དེ་དང་ཨ་ནི་དེ་ཚོ་མང་པོ་སུ་གཏོར། ཨ་ནི་བཀའ་གདམས་པའི་གདན་ས་དེ་ཚོ་གཏོར་བཤིག་གཏོང་བ་སོགས་མི་སྲིད་ཁྲག་སྦྱོར་ཤུགས་ཆེན་པོ་བྱས་རེད་ཟེར་ཁ་སང་ངས་ཞུས་ཟིན་པ་ཡིན་པ། འོ་དེ་ནང་བཞིན་རེད། ཨ་ནི་དེའི་མཇུག་ཏུ་ཨ་ནི་ལོ་བཞི་ཙམ་གྱི་རྗེས་སུ་ཨ་ནི་གོ་དན་ཧོར་གོ་དན་གྱིས་ཨ་ནི་ཁོ་རང་ལ་ནི་ཆབ་སྲིད་ཀྱི་སྟེང་ནས་གཏམ་རྒྱུད་དབང་ཐང་ནི་ཡོད། ཡིན་ན་ཡང་ཡུལ་ལུང་ལ་ནི་ཆོས་ཀྱི་ལམ་སྟོན་བྱེད་མཁན་ཞིག་དགོས་འདུག་དྲན་ནས་ནི་བོད་ལ་བླ་མ་སོ་སོ་རྩད་གཅོད་བྱས་ནས་ས་སྐྱ་བཟུང་བ་གོང་ནས་ནི་ས་སྐྱ་ནི་ལ་ཡི་གེ་བཏང་ནས་ནི་སོག་པོའི་དབུ་བླ་དེ་ཕེབས་དགོས་པ་ནི་ཡི་གེ་འབྱོར་རེད། ནི་ཡི་གེ་འབྱོར་བྱེད་དུས་ས་པཎ་ཀུན་དགའ་རྒྱལ་མཚན་དེ་དུས་དགུང་ལོ་63ལ་ཕེབས་པ་རེད། ཡིན་ན་ཡང་ཁོང་དགུང་ལོ་63ཕེབས་ན་ཡང་ནི་ད་ནི་སོག་པོ་གི་ནི་དེ་ད་ལྟ་ནི་དྲག་པོའི་སྟོབས་ཤུགས་དེ་ནི་ཞི་བའི་ཐབས་ཀྱིས་བཏུལ་ཐུབ་ཀྱི་རེད་དགོངས་ནས་ནི་ དོན་གྲུབ་ཟེར་གོ་སྐབས་སུ་འདུག་དགོངས་ནས་ཨ་ནི་ཁོང་ཨ་ནི་ལམ་ཐག་རིང་པོ་དེ་ཚོ་ལ་དཀའ་ལས་ལ་མ་འཛེམས་པ་ཨ་ནི་ཁོང་གི་ལྷན་དུ་ཨ་ནི་ཚ་བོ་སྐུ་ཚ་ཨ་ནི་དོན་གྲུབ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཨ་ནི་དོན་གྲུབ་ཟེར་མཁན་གཉིས་ཁྲིད་ནས་ཨ་ནི་དེ་ཕྱི་ལོ་1244་ལོ་ཨ་ནི་དེ་བོད་ནས་མར་ཕེབས་སོང་རེད། ཕེབས་ནས་ནི་ལམ་བར་ལ་ཐག་རིང་པོ་རྒྱུན་རིང་པོ་དེ་འདྲ་འགོར་བ་ནི་ཕྱི་ལོ་1247་ལོ་ས་པཎ་ཀུན་དགའ་རྒྱལ་མཚན་མཆོག་དང་ཨ་ནི་ཧོར་གྱི་རྒྱལ་པོ་གཉིས་མཇལ་འཕྲད་གནང་ནས་ཨ་ནི་ཆོས་དང་སྲིད་ཀྱི་ཨ་ནི་བགྲོ་གླེང་དེ་ཚོ་མང་པོ་མཛད་པའི་ཨ་ནི་ལྗགས་ལུང་དེ་ཚོ་ཨ་ནི་ས་པཎ་ཀུན་དགའ་རྒྱལ་མཚན་ལ་ནི་དད་པ་སྐྱེས། འོ་དེ་རུ་ནི་ཆོས་ཚོགས་ཀྱི་འགྲོ་དོན་དང་ནི་སྲིད་ཚོགས་ལ་ནི་བོད་ལ་ཕན་ཡག་གི་ནི་རྒྱ་ཆེན་པོ་དེ་འདྲ་བྱུང་ནས་བཞུགས་རེད་རོ། ད་ནི་ས་པཎ་ཀུན་དགའ་རྒྱལ་མཚན་དགུང་གྲངས་70་ལ་བཞེངས་པ་རོ། ཕྱི་ལོ་1251་ལོ་ནི་དགོངས་པ་རྫོགས་སོང་རེད། ཨ་ནི་ཁོང་དགོངས་པ་རྫོགས་པའི་གི་རྗེས་སུ་ཧོར་གོ་དན་ཁང་ཡང་ཨ་ནི་གྲོངས་པ་རེད། ཧོར་གོ་དན་ཁང་གྲོངས་ནས་འོང་ནས་དེའི་ས་པཎ་ཀུན་དགའ་རྒྱལ་མཚན་མཉམ་ལ་ཨ་ནི་ཕྱག་དཔེ་གནང་མཁན་གྱི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་དགུང་ལོ་ཆུང་ཆུང་རེད་དེ་ཡང་སྐུ་ཡི་ཡོན་ཏན་དང་ཨ་ནི་མཛད་སྤྱོད་སོགས་ཨ་ནི་ཧ་ཅང་ཡག་པོ་ཡོད་དེ་དུས་ཨ་ནི་སོག་པོའི་གི་ཨ་ནི་བཙུན་མོ་དང་བློན་པོ་དེ་ཚོ་ཨ་ནི་དད་པ་བྱས་ནས་ཨ་ནི་ཆོས་ཀྱི་རྒྱ་ཆེན་པོ་ཞུས་ཨ་ནི་འདུག་བྱས་རེད་རོ། ཆོས་ཆེན་པོ་རྒྱ་ཆེན་པོ་ཞུས་དེ་འདྲ་བྱས་བསྡད་དུས་ཨ་ནི་ཕྱི་ལོ་1253་ལོ་ལ་ཨ་ནི་གོ་དན་ཁང་ཧོར་ཀུ་ལི་ཁང་ལ་ཀུ་ལི་ཁང་གི་ཨ་ནི་བོད་ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ་དང་མདོ་སྟོད་མི་ཡི་ཆོལ་ཁ་མདོ་སྨད་རྟ་ཡི་ཆོལ་ཁ་ཟེར་དེ་ཚོ་ཡོངས་རྫོགས་དེ་དབུས་ཡོངས་ཀྱི་ཚུལ་དུ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་ཏུ་ཕུལ་རེད་རོ། ཨ་ནི་དེ་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ལ་ཡར་ཕེབས་ཡོང་དུས་རོ་ལམ་བར་དུ་རོ། ཕེབས་སྐབས་ཨ་ནི་བོད་ཀྱི་ཨ་ནི་མདོ་ཁམས་ཕྱོགས་ཀྱི་ཨ་ནི་བོད་ཀྱི་ས་སྡེ་རྣམས་ལ་ཨ་ནི་བརྒྱ་དཔོན་དང་ཨ་ནི་སྟོང་དཔོན་དང་ཁྲི་དཔོན་སོགས་ཨ་ནི་བསྐོ་བཞག་མཛད་པ་དང་དེ་བཞིན་དུ་རོ། དུད་ཚོང་གི་གྲངས་ཀ་དེ་ཚོ་ཞིབ་བཤེར་མཛད་ཨ་ནི་རོ། ཡང་ནང་འཁྲུག་གི་ཨ་ནི་དེའི་སྐབས་སུ་ཨ་ནི་ཚོ་ལུང་པ་རེ་རེ་ལ་སྡེ་དཔོན་རེ་རེ་བྱས་བསྡད་དུས། ནང་ཁོངས་ལ་མ་མཐུན་པ་ཡོད་དེ་ཚོ་དེ་ཚོ་འདུམ་འགྲིག་བྱས་ནས་ཨ་ནི་མཐུན་སྒྲིལ་བྱས་ནས་ཨ་ནི་ཡར་ནི་ས་སྐྱ་ལ་ཕེབས་རེད་རོ། འོ་འདུག་བྱས་ནས་ས་སྐྱ་ལ་ཕེབས་ཨ་ནི་འདུག་བྱས་ནས་ཨ་ནི་མདོར་ན་ཨ་ནི་ས་སྐྱ་གི་འདུག་བྱས་ནས་ཨ་ནི་དེ་ལ་ས་སྐྱའི་གི་དུས་རབས་ཟེར་ཨ་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་དེ་ས་སྐྱའི་དབང་སྒྱུར་བྱས་ནས་གནས་ཐུབ་པ་བྱུང་བ་རེད། ད་དེའི་སྐབས་སུ་བོད་ཆོལ་ཁ་གསུམ་ཡོངས་རྫོགས་དབང་སྒྱུར་བྱས་རེད་མ་གཏོགས་ཨ་ནི་དེ་ཆོལ་ཁ་བྱེ་བྲག་པ་གཅིག་གཅིག་པུ་དབང་སྒྱུར་བྱས་བསྡད་པའི་གི་སྐད་ཆ་ཞིག་མ་རེད། གང་ཡིན་ཟེར་ན་དེ་དུས་ཀྱི་སོག་པོ་དེ་དབང་ཤུགས་སྟོབས་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་དེ་ཡིན་པའི་བོད་དང་ཕར་ཞོག་དེ་རྒྱ་ནག་ཡང་ཁོང་ཚོ་གི་དབང་སྒྱུར་བྱས་ནས་བསྡད་ཡོད་རེད། ཡིན་ཙང་སོག་པོ་གི་ཁོང་དབང་སྒྱུར་བྱས་པའི་བོད་ཆོལ་ཁ་གསུམ་དེ་ཡོངས་རྫོགས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་ཏུ་ཕུལ་བ་ཡིན་ཙང་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་གྱི་ནི་ས་སྐྱའི་འོག་ལ་ནི་འདུ་ཐུབ་པ་དེ་འདྲ་བྱུང་བ་རེད་རོ། ད་སྔོན་མ་ཆོས་རྒྱལ་གྱི་སྐབས་ནང་བཞིན་གྱི་ས་ཆ་དེ་ཚོ་དང་དེ་ཚོ་དང་རག་འོ་མ་དེ་ཡིན་ན་ཆོལ་ཁ་གསུམ་ཡོངས་རྫོགས་དེ་ས་སྐྱའི་དབང་སྒྱུར་བྱས་ནས་གནས་རེད་རོ། ཨ་ནི་དོར་བའི་ས་སྐྱའི་དབང་སྒྱུར་བྱས་ནས་ད་ཕྱི་ལོ་1253་ནས་ཕྱི་ལོ་1358་བར་ལོ་105་ཙམ་གྱི་རིང་ལ་ནི་ས་སྐྱའི་དབང་སྒྱུར་བྱེད་ཐུབ་ཡོད་དེ་འདྲ་བྱུང་། ད་དེའི་སྐོར་དེ་ནི་དེ་དེ་འདྲ་འདྲ་ཟེར་ཞུ་ཡས་ཡིན། ཨ་ནི་དེའི་མཇུག་ཏུ་ས་སྐྱའི་མཇུག་ཏུ་ཨ་ནི་ཕག་གྲུའི་དུས་རབས་ལ་རེད་ཟེར། ད་ཕག་གྲུའི་དུས་རབས་ཟེར་དུས་ཨ་ནི་དེའི་སྐབས་སུ་ཕག་གྲུ་བྱང་ཆུབ་རྒྱལ་མཚན་དེ་ས་སྐྱ་གི་བློན་ཆེན་དེ་འདྲ་ཆེ་གྲས་ཟེར་གི་བཞི་ཟེར་ཡོད་པའི་ནང་ནས་ཨ་ནི་ཆེ་གྲས་ཀྱི་གཅིག་གི་གྲས་རེད་རོ། ཡིན་ཙང་ནི་དེའི་སྐབས་སུ་ཨ་ནི་མ་མཐུན་པ་མང་པོ་ཞིག་གི་ཚོགས་ཕན་ཚུན་བློན་ཆེན་ཕན་ཚུན་མ་མཐུན་པ་བྱུང་ནས་མཐའ་མ་དེ་ལ་ནི་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་ལག་ནས་གཡོ་སྒྱུ་གི་ག་རེ་གནད་དོན་དེ་དེ་གི་དབང་ཆ་གོ་གནས་དེ་ཚོ་འཕྲོག་རྩིས་བྱས་ནས་ ཉེས་ཆད་གཏོང་ཡ་བྱས་འཛིན་བཟུང་བྱས་ནས་ས་སྐྱ་ལ་ཁྲིད་སོང་། ས་སྐྱ་ཁྲིད་སོང་དུས་ཨ་ནི་ཉེས་ཆད་གང་བཀལ་བ་དེ་ཨ་ནི་ཁས་ལེན་བྱས་ཡོད་མ་ཕར་མར་གཏོང་བྱེད་དུས་ཨ་ནི་དེའི་རྫོང་དང་དེ་ཚོ་གོ་གནས་དེ་ཚོ་རྩིས་སྤྲོད་བྱེད་དགོས་ཟེར་དུས་རྩིས་སྤྲོད་མ་བྱས་ནས་མཐའ་མ་དེ་ལ་ཨ་ནི་ནང་ཁོངས་མ་མཐུན་གྱི་དམག་གིས་ཤོར། མཐའ་མ་དམག་གིས་ཤོར་ནས་ཨ་ནི་ཕག་གྲུའི་གི་དམག་གིས་ས་སྐྱའི་ལག་ནས་ཨ་ནི་བོད་ཀྱི་སྲིད་དབང་ཡོངས་རྫོགས་དེ་ཨ་ནི་ཕག་གྲུའི་ལག་ལ་ཨ་ནི་ཕྱིན་པ་རེད། ཕག་གྲུའི་ལག་ལ་ཕྱིན་ནས་ཨ་ནི་དེའི་སྐབས་སུ་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་དེ་ཨ་ནི་རྒྱ་ཆེན་པོ་བྱུང་བ་རེད། ཨ་ནི་དེ་ཙམ་གྱིས་མ་ཟད་སྲིད་ཕྱོགས་ནས་ཡང་ཆོས་རྒྱལ་གོང་མའི་ལུགས་ལྟར་རེ་བ་ལྷ་ཆོས་དགེ་བ་བཅུ་ཟེར་དང་ཨ་ནི་དེའི་ཐོག་ཏུ་ཨ་ནི་ཁྲིམས་ཡིག་ཞལ་ལྕེ་15་ཟེར་སོགས་གཏན་འབེབས་བྱས་ནས་ཨ་ནི་རི་རྒྱ་དང་ཀླུང་རྒྱ་དང་ཨ་ནི་ཆུ་ཆེན་ལ་ཟམ་པ་འཛུགས་པ་དང་ཀོ་གྲུ་འཛུགས་པ་སོགས་ཨ་ནི་ཡུལ་ལུང་ཡར་རྒྱས་ཀྱི་རྣམ་པ་ཆེན་པོ་བཏོད་ཡོད་རེད། འོ་འདུག་བྱེད་དུས་ནི་ང་ཚོའི་ངག་རྒྱུན་ལ་ཨ་ནི་བོད་སྐྱིད་པའི་དུས་རབས་ཟེར། འོ་དོན་གྲུབ་སྲས་ཀྱི་དུས་རབས་ཀྱི་བྱུང་བ་རེད། འོ་འདུག་བྱས་ནས་ནི་ལོ་དེ་ལ་ནི་ད་ལྟ་ནི་ཕག་གྲུ་གི་ནི་ཕྱི་ལོ་1358་ནས་1481་བར་ལོ་123་གྱི་རིང་ལ་ནི་ཕག་གྲུའི་མི་རྒྱུད་ཀྱིས་དབང་སྒྱུར་བྱས་རེད། ད་ནི་ཕག་གྲུ་ཟེར་དེ་ནི་གདན་ས་མཐིལ་དུ་བྱས་པའི་གི་ཕག་གྲུ་དང་ཡང་རྒྱལ་ས་སྣེ་གདོང་དུ་བྱས་པའི་སྣེ་གདོང་ལ་སྣེ་གདོང་གོང་མ་ལབ་པ་རེད། ཡིན་ཙང་སྣེ་གདོང་པ་ཟེར་ལབ་ན་འདྲ། ཕག་གྲུའི་དུས་རབས་ལབ་ན་འདྲ། སྣེ་གདོང་པའི་དུས་རབས་ཟེར། འོ་དུས་སྐབས་ཟེར། འོ་ད་དེ་འདྲ་ཟེར་བྱུང་བ་རེད། ད་དེའི་མཇུག་ཏུ་ནི་རི་པོང་པ་ལ་དེའི་དུས་རབས་དེ་རེད། རི་པོང་པ་ཟེར་དེ་ནི་རི་པོང་པ་དུང་ཡུལ་རྡོ་རྗེ་ཟེར་དེ་དེ་དང་རོ་ཧང་ནི་ཡོལ་པ་ཚེ་དབང་ཟེར་དེ་གཉིས་ཀྱིས་ནི་དམག་སྟོབས་ཆེ་བ་ཟེར་བྲིས་ཏེ་རོ་ཕྱི་ལོ་གཅིག་སྟོང་དེ་ར་1480་ཙམ་ལོ་ཨ་ནི་དམག་སྟོབས་ཆེན་ཁྲིད་ནས་ཡོང་ནས་རོ། ཨ་ནི་ཕག་གྲུ་དང་བར་ལ་ནི་དམག་འཁྲུག་ཤོར་ནས་ནི་ནང་གི་ནི་འཁྲུག་རྐྱེན་ཆེན་པོ་དེ་འདྲ་བྱུང་རེད། འོ་དེ་བྱས་ཡོང་དུས་ནི་ད་ལྟ་ཡར་ཀླུང་ཐེད་ཟེར་དང་ནི་དེ་ས་ཆ་མང་པོ་ཟེར་ནི་གཞིས་ཀ་བྲག་དཀར་ཟེར་དང་ནི་དེ་ཚོ་ས་ཆ་མང་པོ་ཟེར་ནི་ལ་སྟོད་ཟེར་དང་ད་དེ་ཚོ་ཚང་མ་ནི་ཕག་གྲུ་ལ་ནི་རི་པོང་པས་འཕྲོག་སོང་རེད། འོ་རི་པོང་པས་འཕྲོག་ནས་ད་དེ་བྱས་ནས་ནི་དེའི་སྐབས་སུ་ནི་ད་རི་པོང་པས་དབང་སྒྱུར་བྱེད་པའི་སྐབས་སུ་ནི་ཆོས་ལུགས་ཕན་ཚུན་བར་ལ་ནི་མ་མཐུན་པ་རྩོད་རྙོག་དང་ནི་རྙོག་འཛིང་དཔེ་ཆེན་པོ་དེ་འདྲ་བྱུང་བ་རེད་རོ། འོ་དེ་འདྲ་བྱུང་ནས་ནི་དགོས་ཡས་དང་ནི་དཀའ་ངལ་མང་པོ་ཞིག་གི་འོག་གནས་རེད། དེ་ལྟར་བྱུང་བ་མ་ཟད་ནི་ད་བོད་ཆོལ་ཁ་གསུམ་ལ་སྤྱི་ཡོངས་ལ་དབང་སྒྱུར་ཡག་པོ་ཞིག་བྱེད་མ་ཐུབ་མ་རེད། སྔོན་མ་ནི་ད་ལྟ་ནང་ཆེན་རྒྱལ་པོ་ཟེར་དེ་ནི་དེ་ཚོ་གི་ནི་ལུང་པ་དེ་ནི་རྒྱལ་པོ་བྱེད་ཆོག་ཡས་དང་དེ་ཚོ་དབང་སྒྱུར་བྱེད་ཡས་ཀྱི་ཡིག་ཆ་དང་བཀའ་བསྟན་དེ་ཚོ་ཚང་མ་ནི་སྔོན་མ་ས་སྐྱའི་སྐབས་གནང་བཞག་རྒྱུ་རེད། འོ་དེ་ཚོ་དང་ད་མི་ཚོ་མ་ས་ཆ་མང་པོ་བཟོས་ར་དེ་ཚོ་ཕལ་ཆེ་བ་སོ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 ་དབང་སྒྱུར་འདྲ་བོ་སྒེར་བཙན་འདྲ་བོ་ཆགས་ཡས་དང་འོ་དེ་འདྲ་ད་ནང་ཁོག་ལ་ནི་མ་མཐུན་པ་རྒྱ་ཆེན་པོ་ཞིག་བྱུང་བ་རེད། ཡང་དེ་བྱས་ན་ནི་མདོར་ན་ནི་ཕྱི་ལོ་1451་ནས་ཕྱི་ལོ་1565་བར་ནི་ལོ་84་ཙམ་གྱི་རིང་ལ་ནི་རི་པོང་པས་དབང་སྒྱུར་བྱས་ནས་གནས་པ་རེད། འོ་ད་དེའི་མཇུག་དེ་སྡེ་པ་གཙང་པ་ཟེར་དེ་འོ་དེའི་གི་ནི་དུས་སྐབས་དེ་རེད། ད་སྡེ་པ་གཙང་པ་ཟེར་དེ་ད་ད་ལྟ་རི་པོང་པའི་ནང་ནས་ཡང་ནི་ཁོ་རང་གི་ནི་ནང་ཚན་རང་རེད། སྔོན་མ་ཡིན་ནི་ར་བ་ནི་དོན་གྲུབ་བློན་པོ་ལ་དེ་དེ་ར་ནི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་དེ་གི་ནི་འབངས་བྱེད་ལོ་བྱས་ནས་ར་ནི། རིགས་སྲས་པདྨ་དཀར་པོ་ཟེར་དེ་བཀྲོངས་རེད་ལོ། འོ་དེ་འཕྲོ་ནས་རི་པོང་གི་ལས་ནས་སྲིད་དབང་མགོ་རྟིང་སློག་ནས་ནི་ད་ལྟ་ནི་གཙང་པའི་གི་ནི་ད་ལྟ་ནི་ བཙུན་པ་སྡེ་སྲིད་ལབ་ཡོད་རེད། ད་ཁོང་ཚོའི་གི་ནི་གི་བརྒྱུད་པ་དེ་ཚོས་དབང་སྒྱུར་བྱས་རེད། འོ་ད་དེའི་སྐབས་སུ་ཞིང་གཤེགས་པ་རྡོ་རྗེ་ཟེར་དུས་ནི་ཁོ་རང་དམག་དཔུང་བྱས་ཏེ་ར། ཨ་ནི་པ་སྣམ་ཁྱུང་རྫོང་ཟེར་དང་ཨ་ནི་ར། རྫོང་གསར་ཟེར་དང་ཕག་རི་ཟེར་དེ་ཚོ་ཚང་མ་ཨ་ནི་ཞིང་གཤེགས་པའི་རྒྱལ་ཁ་ཐོབ་ནས་ཨ་ནི་ཐོབ་བྱས་ནས་ཨ་ནི་རི་པོང་རི་ལ་ནས་ཨ་ནི་ད་ཨ་ནི་དེ་སྡེ་སྲིད་གཙང་པ་ཟེར་མི་རྒྱུད་ཨ་ནི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་ཨ་ནི་ཁོ་རང་ཐུར་གྱི་ནས་འཕྲོག་སོང་རེད། ཨ་ནི་ཐུར་གྱི་འཕྲོག་ནས་ཕྱི་ལོ་1565་ནས་1622་བར་ལོ་77་ཙམ་གྱི་རིང་ཨ་ནི་སྡེ་པ་གཙང་པའི་མི་ཐོག་གསུམ་གྱི་རིང་ལ་བོད་ཀྱི་སྲིད་ལ་དབང་སྒྱུར་བྱས་རེད། ཨ་ནི་དེའི་མཇུག་དེ་ལ་སྡེ་པ་ཕུན་ཚོགས་རྣམ་རྒྱལ་གྱི་སྲས་ནི་ཀརྨ་བསྟན་སྐྱོང་དབང་པོ་ཟེར་ནི་ཕ་ཤུལ་བུ་འཛིན་གྱི་ནི་ལས་ཁུར་བླངས་རེད། ཨ་ནི་ཁོང་དཔེ་མཁྱེན་རྒྱ་དང་ཨ་ནི་ཆོས་ཕྱོགས་ཀྱི་ཡོན་ཏན་ཆེན་པོ་ཡོད་རེད་ལགས། ཡིན་ན་ཡང་ཨ་ནི་ཆོས་ལུགས་ཀྱི་འཐེན་འཁྱེར་ཆེན་པོ་ཡོད་བསྡད་པ་དང་ཨ་ནི་དོན་གྲུབ་ཀྱི་དེ་ཨ་ནི་རྙོག་འཛིང་ཆེན་པོ་ཅིག་ཡོད་དེ། ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་གི་ཡབ་ཟ་ཧོར་དོན་གྲུབ་རབ་བརྟན་ཟེར་དེ་ཨ་ནི་འཛིན་བཟུང་དེ་བཙོན་ཁང་ལ་བཅུག་ནས་བཙོན་ཁང་གྲོངས་པ་དང་ཨ་ནི་གཞན་པ་ཨ་ནི་བར་ཁམས་ཚོ་ནས་ནི་བེ་རི་དོན་ཡོད་རྡོ་རྗེ་ཟེར་དང་རོ། སོག་པོ་ཚོ་ཆེན་ནི་ཞེ་དགུའི་ནང་གི་ནི་སེར་ཆེན་ཧེ་ཡང་ཟེར་ཡ་དེ་ནི་སོག་པོ་ཡུལ་ནས་ནི་ཚུར་བྲོས་ནས་སོག་པོ་ནང་ཁོངས་ཀྱི་མ་འཆམ་ནས་ནི་བོད་ཀྱི་ནི་ས་ཆ་ད་ལྟ་ནི་མཚོ་སྔོན་གྱི་མཚོ་ཁ་ཟེར་མཚོ་སྔོན་གྱི་ཚོ་ཡོང་ནས་ནི་མདོ་སྨད་དང་མི་རིགས་ས་ཆ་མང་པོ་ཞིག་ཡང་སོག་པོ་གི་ནི་ཁོ་ཚོས་བཙན་བཟུང་བྱས་ནས་གནས་བསྡད་པའི་སྐབས་རེད། ཨང་དུ་བྱས་ནས་སོག་པོ་ཆང་ཆུང་དུས་སྤུངས་ཟེར་དེ་གས་ནི་མདོ་སྨད་ཀྱི་ཚོ་དང་དེ་ཚོ་ནི་ཁམས་ཀྱི་ཚོ་ལ་དབང་སྒྱུར་བྱས་བསྡད་པའི་སྐབས་སུ་ནི་ད་ལྟ་ནི་དེ་དང་བེ་རི་དོན་ཡོད་རྡོ་རྗེ་ཟེར་དེ་ཚོ་ལ་ནི་ད་ལྟ་གཙང་པ་ཀརྨ་བསྟན་སྐྱོང་དབང་པོས་ནི་ལག་འབྲེལ་བྱས། འོང་དུ་བྱས་ནས་ནི་ད་ནི་བོད་ལ་ཡང་ནི་གནོན་ཤུགས་དང་ནི་ནང་ཁོངས་ལ་མ་འཆམ་པ་ཤུགས་ཆེན་པོ་བྱུང་བསྡད་པའི་སྐབས་རེད། འོ་དོན་གྲུབ་སྲས་ཀྱི་སྐབས་སུ་ནི་འདི་ས་དགེ་བཀའ་རྙིང་གི་དམག་དང་ཁམས་ཕྱོགས་ཀྱི་ལུང་པ་དེ་ཚོ་མང་པོ་ཞིག་གཏོར་བཤིག་དང་ནི་བཅོམ་འཕྲོག་ནི་ཚད་མེད་ཞིག་བྱས་སོང་པ་ནི་དོན་གྲུབ་ཀྱི་ལོ་རྒྱུས་ཡོད་རེད། འོང་དེའི་སྐབས་སུ་ད་ཁམས་ཕྱོགས་ནས་ནི་དམག་དེ་ཚོས་རྒོལ་ལན་བྱས་ཤུགས་ཆེན་པོ་བྱས། ཨ་ནི་དེའི་ནང་གཙོ་བོ་ནི་ནང་ཆེན་རྒྱལ་པོས་རྒོལ་ལན་བྱས་ནས་ཞེ་པོ་ནི་འཁྲུག་ཡས་དང་ནི་དོན་གྲུབ་བྱས་ནས་ནི་རྒོལ་ལན་བྱས་པའི་སྐོར་དོན་གྲུབ་འདུག་ད་ཁམས་ཕྱོགས་ནས་མི་མང་པོ་ཞིག་ནི་བསད་བཟུང་བྱས་སོང་ཡས་དང་འོ་དོན་གྲུབ་རྒྱ་ཆེན་པོ་ཞིག་གི་སྐོར་དེ་ཚོ་ཚང་མ་ནི་འབྲོང་པ་རྒྱལ་པོ་ཟེར་དེ་ནི་དེའི་བརྩམས་པའི་གི་ལོ་རྒྱུས་ནི་དེའི་ནང་ལ་དོན་གྲུབ་གསལ་པོ་ཡོད་རེད། ཨང་དེ་ལྟར་ནི་ཀརྨ་བསྟན་སྐྱོང་དབང་པོས་ནི་ད་སོག་པོ་ཆུང་དུས་གོང་དང་བེ་རི་དོན་ཡོད་རྡོ་རྗེ་སོགས་འབྲེལ་བ་བཙུགས་ནས་སོ་སོའི་རྒྱབ་དཔུང་དུ་ཡོང་ཡས་ཀྱི་ནི་དེ་འབྲེལ་བ་བཙུགས་ཡས་དེ་དེ་ཚོའི་རྐྱེན་བྱས་ནས་ནི་ད་ནི་སྡེ་སྲིད་བསོད་ནམས་རབ་བརྟན་ཟེར་དེའི་ཡི་གེ་གཏོང་རེས་ཟེར་ཡས་ཀྱི་ལོ་རྒྱུས་ཅན་ཡོད་རེད་ར། ནི་སྡེ་སྲིད་བསོད་ནམས་རབ་བརྟན་མ་རེད་ར། དེ་ནི་ཚང་འཛུགས་བསོད་ནམས་རབ་བརྟན་ཟེར་ཏེ་འོ་དེ་ད་སྡེ་སྲིད་བསོད་ནམས་རབ་བརྟན་ལབ་ན་འགྲིག་གི་འདུག་འོ་དེ་གས་ནི་ཡི་གེ་གཏོང་ཡས་ལོ་རྒྱུས་ཡས་ཡོད་རེད། ག་རེ་ཡིན་ནི་མིན་ན་ནི་ར། སོག་པོ་ཨོ་རོང་ཚོ་བཞི་ལ་ནི་རྒྱབ་སྐྱོར་ཡོང་བའི་ནི་ཡི་གེ་གཏོང་རེད་ཟེར་ཡས་དོན་གྲུབ་བཤད་རྒྱུ་ཡོད་རེད། ག་རེ་ཡིན་ནི་མིན་ན་ཁོ་སོག་པོ་ནི་གོ་ཤི་ཁང་ཟེར་ཡས་ནི་དེའི་དམག་དཔུང་དྲུང་ནས་ནི་ད་ནི་ད་ལྟ་སོག་པོ་ཆང་དཔུང་ཟེར་ཏེ་ད་དེ་རྩ་མེད་བཟོ་ཡས་ཀྱི་དེའི་དམག་ཤོག་དེ་ཚོ་རྩ་མེད་བཟོ་ལ་ནི་དེ་གཏོར་ཡས་བྱེད་དུས་སོག་པོའི་མི་ནི་དམག་སྟོབས་ཆེན་ཟེར་ནས་མཚོ་སྔོན་གྱི་ཕྱོགས་ལ་སླེབས་རེད། ཨང་དེར་བྱས་ནས་ནི་སོག་པོ་གོ་ཤི་ཁང་གི་དམག་དེ་ནི་ཕྱི་ལོ་1636་ལོ་ནི་ད་མཚོ་སྔོན་ལ་འབྱོར་བ་དང་ནི་ཆོས་ཐུན་གོང་གི་དམག་དཔུང་དེ་གཡུལ་བཤམས་རེས་བྱས་ནས་མཐའ་མ་ནི་ཆོས་ཐུན་གོང་གི་ནི་ ནི་དམག་ཁྲི་བཞི་ཙམ་ནི་མིང་གི་ལྷག་མ་ཙམ་ཡང་མེད་པར་བཅོམ་པ་རེད་ཟེར། འོ་ད་དེ་ཚོ་ཚང་མ་འབྲོང་པ་རྒྱལ་པོ་ཟེར་དེ་བརྩམས་པའི་ལོ་རྒྱུས་དང་ལོ་རྒྱུས་གཞན་པ་ལ་ཡོད་རེད། འོ་དེ་རེད། ཁོ་དེ་རྒྱུ་དོན་གྲུབ་རེད་འདུག་རོ། དེ་ནས་ཡང་ནི་དེ་ཚོ་རྩ་མེད་དུ་བཟོས་ཚར་དུས་ནི་ཁོ་རང་གི་སྐུ་འཁོར་ཉུང་ཤས་ཟེར་ནི་ལྷ་ས་དབུས་ལ་ཡོང་། དབུས་ཡོང་ནས་ནི་ད་ལྟ་ནི་གོང་ས་ལྔ་པ་ཆེན་པོ་དང་ནི་པཎ་ཆེན་བློ་བཟང་ཆོས་རྒྱན་ནི་མཇལ་ཁ་ཞུས། ནི་ལྷ་ས་དེ་ཚོ་མཆོད་མཇལ་བྱས་ནས་ནི་དགུན་ཁ་དེ་མར་ཡང་མཚོ་སྔོན་ཁུལ་ལ་མར་ལོག་སོང་རྒྱུ་དོན་གྲུབ་རེད། ནི་དེའི་མཇུག་ཏུ་ནི་ད་ལྟ་ནི་སོག་པོ་གོ་ཤྲི་ཁང་གི་དམག་དེ་ནི་དེ་ནས་ཡར་ཡར་རིམ་པས་ཀྱིས་ནི་ལྷ་ས་དང་ནི་གཞིས་ཀ་རྩེ་འབྱོར་ནི་གཞིས་ཀ་རྩེ་གི་ནི་སྡེ་པ་གཙང་པའི་གི་ནི་རྒྱལ་སྲིད་འཕྲོག་ནས་ནི་ད་ནི་གོང་ས་ལྔ་པ་ཆེན་པོ་ནི་གཞིས་ཀ་རྩེ་ལ་ནི་གདན་འདྲེན་ཞུས། ནི་དེའི་གི་དབུ་བླ་དེ་གོང་ས་ལྔ་པ་ཆེན་པོ་ཡ་བོད་ཀྱི་ཁྲི་ཐོག་བཞག་རྒྱུ་དོན་གྲུབ་ཅེས་རེད་བ། འོ་དེ་ནི་ད་དེ་ནས་ནི་དགའ་ལྡན་ད་དགའ་ལྡན་ཕོ་བྲང་གི་དུས་རབས་ཟེར་འོ་དོན་གྲུབ་ཟེར་མཁན་ཡོང་། ད་དགའ་ལྡན་ཕོ་བྲང་གི་དུས་རབས་དེ་འོ་དུ་ཁེལ་ནས་ནི་གོང་ས་ལྔ་པ་ཆེན་པོ་ནི་གཞིས་ཀ་རྩེ་གདན་འདྲེན་ཞུས། ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་ནི་ཡང་ད་རྒྱལ་སྲིད་ཆོས་སྲིད་གཉིས་ལ་ནི་མངའ་གསོལ། ནི་ཁོ་རང་ཡང་ནི་དེའི་གི་གོང་ས་མཆོག་གི་མངའ་འོག་ཏུ་བསྡད་ཡས་གི་ནི་བློན་པོ་གི་གྲས་འོ་དོན་གྲུབ་བྱས་ནས་ཁས་བླངས་རྒྱུ་ནི་དོན་གྲུབ་ཅིག་རེད། འོ་དུ་བྱེད་དུས་འོ་གོང་ས་ལྔ་པ་ཆེན་པོ་དེའི་སྐབས་སུ་ནི་བོད་ཆོལ་ཁ་གསུམ་དེ་སྔོན་མ་ནི་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་དང་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་དབང་སྒྱུར་བྱས་ཐུབ་རེད། གང་ཡིན་ཟེར་ན་ནི་གོ་ཤྲི་ཁང་གིས་ནི་བོད་ཆོལ་ཁ་གསུམ་ཚང་མ་ལ་དབང་སྒྱུར་བྱས་ཡོད་རེད། ཁོ་རང་གིས་དབང་སྒྱུར་བྱས་པའི་ས་ཆ་ཡོད་དོ་ཅོག་དེ་ནི་གོང་ས་ལྔ་པ་ཆེན་པོ་ཕུལ། གོང་ས་ལྔ་པ་ཆེན་པོ་ཕུལ་བ་ཙམ་མ་ཟད་ཁོ་རང་ཡང་གོང་ས་ལྔ་པ་ཆེན་པོའི་ནི་འོག་ཏུ་བསྡད་ནས་ནི་བོད་ཀྱི་མི་འདྲ་བོ་བྱས་ནས་ནི་དེའི་མི་རྒྱུད་དེ་ཚོ་ཚང་མ་ནི་བོད་ཀྱི་ནི་མི་རིགས་ནང་བཞིན་བྱས་ནས་ནི་ཐུབ་པའི་བྱས་ནས་དབང་སྒྱུར་བྱས་ནས་ནི་ས་བོད་ལ་ས་བཟང་དེ་ཉིད་འོ་དོན་གྲུབ་སུ་ཆགས་རེད་བ། འོ་དེའི་སྐབས་སུ་ནི་སོག་པོ་གིས་ནི་བོད་དེ་འཕྲོག་སོང་བའི་སྐད་ཆ་མ་རེད། ནི་ཁོ་རང་ཚོ་ཡང་ནི་དེའི་ཁ་གཏད་ནི་སོག་པོ་གིས་ནི་ཆིང་དཔུང་དང་དེ་ཚོ་རྩ་མེད་བཟོས། དེ་ཚོའི་དམག་དེ་ཚོ་ཤུལ་མེད་དུ་བཟོས་ནས་ནི་གཙང་པ་སྡེ་སྲིད་ཀྱི་ནི་དབང་ཆ་སྲིད་དབང་དེ་འཕྲོག་ནས་ནི་ད་ལྟ་ནི་དགའ་ལྡན་ཕོ་བྲང་གོང་ས་ལྔ་པ་ཆེན་པོའི་ཚབ་ལ་ཕུལ་བ་རེད། འོ་དོན་གྲུབ་ཟེར་རེད་ཟེར་ཞུ་ཡ་ཡིན། འོ་ད་གོང་ས་ཆེན་པོ་ལྔ་པ་ཆེན་པོ་ནི་ཆོས་སྲིད་ཀྱི་མངའ་གསོལ་བྱས་པའི་སྐབས་ལ་ནི་ད་ཆོས་ལུགས་རིས་མེད་འདྲ་བོ་ཟེར་གནང་ནས་དེ་གཞན་པ་གཡུང་དྲུང་བོན་ཡང་སྐད་དང་ནམ་རྒྱུན་གཡུང་དྲུང་བོན་དེ་ཚོ་ནི་ཞེ་དྲག་གི་མཛད་སྒོ་དེ་ཚོ་ལ་ནི་བྱུང་ཡས་ལོ་རྒྱུས་ཟེར་ཞེ་དྲག་ཡོད་ས་མ་རེད། གཡུང་དྲུང་བོན་དང་བཅས་པ་ནི་མཉམ་ལ་ནི་དེ་ཚོགས་ནས་ནི་དེ་བྱས་ནས་ནི་ཆོས་སྲིད་བོད་ཆོལ་ཁ་གསུམ་གྱི་ཆོས་སྲིད་ལ་ཡང་མངའ་གསོལ་བའི་ལོ་རྒྱུས་དེ་འདྲ་ཡོད་པ་དང་ནི་དེའི་ལྡེབས་རིས་དེའང་ངོ་མ་པོ་ཏཱ་ལ་ཡི་ནང་ལོགས་ལ་ནི་ཁོང་ནི་ཆོས་སྲིད་ལ་མངའ་གསོལ་བའི་སྐབས་ཀྱི་ལྡེབས་རིས་དེ་པོ་ཏཱ་ལ་ཡི་ནང་ལོགས་བྲིས་ཡོད་རེད་ཟེར། ད་དེའི་སྐབས་སུ་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཚང་མ་ཡོད་པའི་སྐོར་དེ་སོགས་ཡོད་རེད་ཟེར། འོ་དོན་གྲུབ་ཀྱི་ལོ་རྒྱུས་ཡོད་རྒྱུ་དོན་གྲུབ་ཅིག་རེད། ཨ་ནི་དེ་ཙམ་གྱིས་མ་ཟད་ཨ་ནི་གོང་ས་ལྔ་པ་ཆེན་པོ་ཨ་ནི་དེ་གཙོ་བོ་ཨ་ནི་སོག་པོ་ཨ་ནི་གོ་ཤྲི་ཁང་གི་ཨ་ནི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་དེ་སྟོབས་ཤུགས་རྒྱ་ཆེན་པོ་ཞེ་པོ་ཆགས་ནས་ཨ་ནི་རྒྱ་ནག་ལ་མ་ཨ་ནི་དེའི་དབང་ཤུགས་སླེབས་བསྡད་རྒྱུ་འདྲ་ཚུར་བྱུང་བར་མེད་པར་རྒྱ་ནག་གི་དེ་དུས་ཚོ་ལ་ནི་བོད་ལ་དབང་སྒྱུར་བྱེད་ཀྱི་སྐད་ཆ་རྩ་བ་རང་ནས་ཡོད་མ་རེད། མཐའ་མ་ནི་གོང་ས་ལྔ་པ་ཆེན་པོ་ནི་རྒྱ་ནག་ལ་ནི་གདན་འདྲེན་ཞུས་རེད་བ། གདན་འདྲེན་ཞུ་ཡས་དེ་ཡང་ནི་སོག་པོ་གིས་རྒྱ་ནག་ལ་སླར་ཡང་གནོན་ཤུགས་དང་དབང་སྒྱུར་མ་ཡོང་བ་དེ་འགོག་ཡས་ཀྱི་ཐབས་ཤེས་ཀྱི་ཆེད་དུ་ནི་གོང་ས་ལྔ་པ་ཆེན་པོ་གི་དེའི་ནུས་པ་དེ་ཡོད་པ་ཡིན་ཙང་དེ་གདན་འདྲེན་ཞུས་རེད་ཟེར་ང་ཚོའི་ལོ་རྒྱུས་མང་པོ་ཅིག་ནང་ལ་འོང་དེ་འདྲ་གསལ་ཡོང་བ་རེད། དེར་བྱས་ནས་ནི་གོང་ས་ལྔ་པ་ཆེན་པོ་རྒྱ་ནག་ཕེབས་རོགས་ཟེར་ནས་ནི་ཡར་རེ་སྐུལ་བྱེད་དགོས་ཡས་སོགས་ནི་ དེ་འདྲ་བྱུང་བ་ཙམ་མ་ཟད་ཨ་ནི་བོད་ཀྱི་ས་ཆ་ཁམས་ཕྱོགས་ནས་གཙོ་བོ་ཤུགས་ཆེ་ཤོས་དེ་ནང་ཆེན་དམ་ཆོས་25ཟེར། དེ་ཚོ་གི་ནང་ཆེན་རྒྱལ་པོ་གི་གོ་གནས་ཡོངས་རྫོགས་ཨ་ནི་དེ་གི་ཨ་ནི་ད་ཤེར་བམ་དང་ཨ་ནི་དེ་ཚོ་ཚང་མ་དགའ་ལྡན་ཕོ་བྲང་ནས་གོང་ས་ལྔ་པ་ཆེན་པོའི་ཕྱག་ནས་མར་བསྩལ་བཞག་རྒྱུ་དང་ཨ་ནི་དེ་ནས་མར་རིམ་པས་ཨ་ནི་ཡང་དེ་རྒྱལ་རྒྱུད་གཞན་པ་ཚང་མ་ལ་མར་རྩིས་སྤྲོད་བྱེད་དུས་ཡང་ཨ་ནི་དགའ་ལྡན་ཕོ་བྲང་གི་རྩ་ནས་ཨ་ནི་ཡིག་ཆ་དེ་ཚོ་བླང་ཡས་ཀྱི་ལོ་རྒྱུས་ཨ་ནི་དེ་འདྲ་གསལ་པོ་ཡོད་རེད། ཨ་ནི་དེ་ཙམ་གྱིས་མ་ཟད་མ་ཨ་ནི་ད་ཨ་ནི་ཉག་རོང་དང་ཨ་ནི་དེ་ཚོའི་ཁོག་ནས་ཕར་ས་ཆ་དེ་དབང་སྒྱུར་མཛད་མཁན་ཉག་སྐྱེ་ཟེར་དུས་ཨ་ནི་དེ་གཞུང་དགའ་ལྡན་ཕོ་བྲང་གི་སྤྱི་ཁྱབ་སུ་བཙུགས་ནས་འོ་དེ་གི་དབང་སྒྱུར་བྱས་བསྡད་ཡས་དང་འོ་དེ་འདྲའི་གི་ལོ་རྒྱུས་ཡོད་བསྡད་རེད་རོ། དེ་ནས་མར་མཚོ་སྔོན་དང་ཨ་ནི་དེའི་སྐབས་སུ་ཨ་ནི་བོད་དང་ཨ་ནི་མན་ཇུ་བར་གྱི་ས་མཚམས་ཡིག་ཆ་ཨ་ནི་དེ་ཚོ་ལ་ཨ་ནི་ཞིབ་བཤེར་བྱས་ན་ཨ་ནི་ལྷ་ཁང་པ་ཟེར་དང་བག་གྲོ་བཅས་ངོ་ལས་ཁ་ཤས་ཨ་ནི་དར་རྩེ་མདོ་ཕྱིན་ནས་ཨ་ནི་དར་རྩེ་མདོ་ནས་ལྕམ་ལ་དང་གཏེར་ཆེན་དམ་ཆོས་25དང་གླིང་ཚང་འབའ་པ་ལི་ཐང་ཧོར་སེར་ཁག་ལྔ་དང་རྒྱལ་རོང་མི་ལ་སོགས་ཨ་ནི་དེ་ཚོ་ཚང་མ་ཨ་ནི་བོད་ཀྱི་ས་ཆ་དེ་ཚོ་ཨ་ནི་ས་ཆ་ཞིབ་འཇུག་དང་ཨ་ནི་སྒོ་ཁྲལ་འཐེན་བཤེར་ལ་སོགས་པ་བྱེད་ཡས་ཀྱི་ཨ་ནི་དེའི་ལོ་རྒྱུས་དེ་ཚོ་ང་ཚོས་ཨ་ནི་བོད་ཀྱི་ལོ་རྒྱུས་དང་ཨ་ནི་ད་ལྟ་རྒྱལ་རོང་དང་མི་ལ་དང་མར་མཚོ་སྔོན་དང་ད་སོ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 འི་ལུང་པ་སོ་སོའི་ལོ་རྒྱུས་ཡོད་ར། འོ་དེ་ཚོའི་ནང་ལོ་རྒྱུས་ནང་གསལ་བོ་ཡོད་བསྡད་ཀྱི་འོ་དེ་འདྲ་རེད། འོ་དེ་བྱས་ནས་ཨ་ནི་གོང་ས་ལྔ་པ་ཆེན་པོས་བཀའ་གནང་ནས་ཨ་ནི་མི་ལ་ཟེར་དེའི་ཚོ་དེ་དབང་སྒྱུར་བྱས་ཏེ་ཨ་ནི་མི་ལ་འཇམ་དབྱངས་བཟང་པོ་ཟེར་དུས་ཨ་ནི་ད་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱི་དཔོན་པོ་དེ་འདྲ་གོ་གནས་བསྩལ་བ་དང་ཨ་ནི་དེའི་ལོ་རྒྱུས་དེ་འདྲ་ཡོད་བསྡད་རྒྱུ་ཡིན་པ་ཙམ་མ་ཟད་ཨ་ནི་དེ་མཚོ་སྔོན་རྒྱལ་པོ་ཟེར་འོ་དེ་ཚོ་ཚང་མ་ཨ་ནི་དགའ་ལྡན་ཕོ་བྲང་གི་འོག་ཆབ་འོག་ཏུ་བསྡད་རྒྱུ་དེ་ཚོའི་གོ་གནས་ཡང་ཚང་མ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གིས་གནང་བཞག་རྒྱུ་དེ་འདྲ་ཅིག་རེད་འདུག་ཟེར་འོ་དེ་ཞུ་ཡས་ཡིན། ད་དེ་དག་གི་ལོ་རྒྱུས་ཀྱི་ནི་སོ་སོའི་གི་ལུང་པ་སོ་སོའི་གི་ནི་ལོ་རྒྱུས་ནང་ཡོད་པ་ཙམ་གྱིས་མ་ཟད་རྒྱ་ནག་ཁོ་རང་གི་ཕྱོགས་ནས་ནི་པར་སྐྲུན་བྱས་པའི་དེབ་ནང་དུ་ཡང་མན་ཇུ་རྒྱལ་རབས་ནི་ཐོག་མའི་སྐབས་སུ་ནི་རོ་རྒྱལ་ས་དམ་ཐོག་ཉག་ནས་ནི་བོད་ཀྱི་དབང་སྒྱུར་སྟོབས་ཤུགས་ནི་གཏེར་ཆེན་དང་རྒྱ་ཐང་ས་ཁུལ་དུ་སླེབས་ཏེ་ཟེར། སྡེ་པ་ཆོས་མཛད་སོགས་བཏང་ནས་རྒྱ་ཐང་གནས་སྡུད་དང་སྡེ་པ་ཆོས་མཛད་བརྒྱུད་བོད་གཞུང་ནས་སྡེ་པ་གཉིས་བསྐོ་བཞག་བྱས་ཏེ་རྒྱ་ཐང་དུ་ཁྲི་འདུས་7700དབང་སྒྱུར་བྱས། ཆོས་སྲིད་ཟུང་འབྲེལ་དབང་སྒྱུར་སྲ་བརྟན་ཡོང་ཆེད་ཞིང་ཁ་དང་དུད་ཚང་ཐམས་ཅད་ལྷ་སྡེ་ཆོས་སྡེ་དབྱེ་སྟེ་ཁྲིམས་ཐོག་ནས་གཏན་འབེབས་བྱས་ཞེས་ཡང་ད་དེ་ཚོ་ནི་རྒྱ་ནག་རྒྱ་མི་ཁོ་རང་ཚོ་གི་ལོ་རྒྱུས་དེ་པར་སྐྲུན་བྱས་བཞག་རྒྱུ་དེ་ཚོའི་ནང་ལའང་བཀོད་བསྡད་རྒྱུ་དེ་འདྲ་ཅིག་རེད་འདུག་ཞུ་ཡ་ཡིན། དེ་བྱས་ནས་ཕྱི་ལོ་1641ལོ་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་པའི་རྗེས་སུ་ཡང་ནི་རྒྱ་བོད་གཉིས་ཀྱི་ས་མཚམས་དར་རྩེ་མདོ་ཤར་ངོས་ལ་ཡོད་པ་རེད་ཟེར་བ་ནི་ཕྱི་ལོ་1696ལོ་ཟེར་མན་ཇུའི་སྐུ་ཚབ་ཟི་ཁྲོན་ཤོའུ་ཡོང་དབྱང་ཀྲེ་ཟེར་དེ་དང་ནི་དར་མདོ་བོད་ཀྱི་ས་གནས་དཔོན་པ་ནི་བོད་ཀྱི་ས་མཚམས་ཐིག་ལེན་ནི་གཏན་འབེབས་དེ་ཚོ་བྱས་རེད་ལབ་པ་རེད། ཡང་དེ་དེ་ས་མཚམས་ཐིག་ལེན་གཏན་འབེབས་བྱས་རྗེས་སུ་ཡང་ནི་བོད་ཀྱི་ས་མཚམས་དེ་དར་རྩེ་མདོ་དེ་ནི་བོད་ཀྱི་ཁོངས་ཡིན་པའོ་དེ་འདྲ་བཀོད་བསྡད་རྒྱུ་དེ་འདྲ་རེད་འདུག་ཟེར་འོ་དེ་ཞུ་ཡས་ཡིན། དེ་བྱས་ནས་ནི་ད་མི་ལ་དང་དར་རྩེ་མདོ་དང་མཚོ་སྔོན་དང་ནི་ད་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་དེ་ནི་དགའ་ལྡན་ཕོ་བྲང་གི་ འོག་ལ་ཨ་ནི་ཆབ་སྲིད་གཅིག་གྱུར་བྱེད་ཐུབ་རེད། ཨ་ནི་སོ་སོའི་ནང་ཁོངས་ཀྱི་དཔོན་པོ་དང་ཨ་ནི་དེ་འདྲ་ད་བསྐོ་བཞག་བྱས་ཡོད་རེད་དེ། དེ་ཚོ་ཚང་མ་དགའ་ལྡན་ཕོ་བྲང་གི་མངའ་འོག་ནས་མར་བརྒྱུད་ནས་བསྐོས་བཞག་ཀྱང་དེ་འདྲ་ཆགས་འདུག་ཟེར་བ་དེ་འདྲ་ཞུ་ཡ་ཡིན། ད་དེ་ཚོ་ལོ་རྒྱུས་སོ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 འི་ལོ་རྒྱུས་ཡོད་རེད། དེ་ཚོའི་ནང་ལ་ཡོད་པ་ཙམ་གྱིས་མ་ཟད། རྒྱ་ཡིག་རྙིང་དེ་ཚོའི་ནང་ལ་གསལ་ཡོད་རེད། དེ་ཙམ་གྱིས་མ་ཟད། ཕྱིས་སུ་བྱུང་བའི་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་བརྩམས་པའི་ཨ་ནི་དེའི་དེབ་དེའི་ནང་ལ་ཡང་ཨ་ནི་དར་རྩེ་མདོ་ཡན་ཆོད་བོད་ཀྱི་ཡིན་པའི་ཁོངས་ཨ་ནི་རྒྱ་ནག་དམར་ཤོག་གི་འོག་ཏུ་བྲིས་ཆོག་གི་དེབ་རེད་དེ། ཡང་དེའི་ནང་ལ་བྲིས་རྒྱུ་དེའི་ནང་ལ་ཨོ་དེ་ཚོ་གསལ་པོ་ཡོད་རེད་ཟེར། ཨོ་ད་དེ་འདྲ་ཟེར་ཞུ་ཡ་ཡིན། ད་དེ་དེ་རིང་ངས་ནི་ས་སྐྱ་དང་ནི་ས་སྐྱ་དང་ནི་དེ་ནི་ཕག་གྲུ། དེ་ནི་རི་པིན། ཨ་ནི་སྡེ་པ་གཙང་པ་དང་དགའ་ལྡན་ཕོ་བྲང་བར་གྱི་ཨ་ནི་སྐོར་དེ་ཨ་ནི་བསྡུས་བསྡུས་ཨོ་དེ་འདྲ་ཞུ་ཡ་ཡིན། ཨོ་ལགས་སོ། ཨ་ནི་དེ་རིང་དེ་བ་མཚམས་བཞག་ཡ་ཡིན། ཨོ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ། རྗེས་སུ་ཨ་ནི་ཡོང་།